ཆབ་མདོ་ཁུལ་གྱི་གྲོང་གསེབ་གྲོང་ཁྱེར་ཅན་དུ་བསྒྱུར་བའི་སྲིད་བྱུས་ལག་བསྟར་བྱེད་བཞིན་པ། ས་ཕྱོགས་གང་སར་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་བཅུ་པ་དགོངས་རྫོགས་ཀྱི་ལོ་ངོ་30་འཁོར་བའི་རྗེས་དྲན་ཞུ་བཞིན་པ། རྗེ་རིན་པོ་ཆེ་མཆོག་གི་དགོངས་རྫོགས་ཀྱི་རྗེས་དྲན་ཆེད་གདན་སའི་མཁས་དབང་དགེ་བཤེས་རྣམ་པའི་བགྲོ་གླེང་ལྷན་ཚོགས་ཤིག་གནང་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2145་བོད་ཟླ་12་པའི་ཚེས་11་དང་ཕྱི་ལོ་2019་ཟླ་བ་དང་པོའི་ཚེས་17་གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། རྒྱ་ནག་གཞུང་གིས་བོད་ཆབ་མདོ་ཁུལ་གྱི་རི་བོ་ཆེ་དང་བྲག་གཡབ། གོ་འཇོ། འཇོ་མདའ་སོགས་ཀྱི་གྲོང་གསེབ་ཁག་གྲོང་ཁྱེར་ཅན་དུ་བསྒྱུར་བའི་སྲིད་བྱུས་དེ་ལག་བསྟར་བྱེད་བཞིན་པ་དང་། རྒྱ་ནག་གཞུང་གིས་བོད་མི་ཚོ་གནས་སྤོའི་ཆེད་གྲོང་ཁྱེར་ནང་ཁང་པ་གསར་རྒྱག་བྱེད་ཀྱི་ཡོད་འདུག་ཅིང་། ཁང་པ་གསར་པ་རེར་རྒྱ་སྒོར་སྟོང་ཕྲག་7་ནས་8་ཙམ་སྤྲོད་དགོས་ཀྱི་ཡོད་པ་བོད་ནས་བོད་མི་ཞིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་གསུངས་ཡོད་པ་རེད། འོན་ཀྱང་ཁོང་གིས་དེའི་རྒྱབ་ལྗོངས་དང་དམིགས་ཡུལ་ངོ་མ་ཇི་ཡིན་ཤེས་རྟོགས་མེད་པར་འགྲེལ་བརྗོད་གནང་འདུག། ཡང་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་བོད་ནང་རྒྱ་ནག་གཞུང་གི་འཛུགས་སྐྲུན་གྱི་ལས་གཞིའི་ཐོག་ཉམས་ཞིབ་གནང་མཁན་འབུམ་རམས་པ་རིག་འཛིན་རྡོ་རྗེ་ལགས་ཀྱིས། སྤྱིར་བཏང་བོད་ཀྱི་ཞིང་འབྲོག་གྲོང་ཁྱེར་དུ་གནས་སྤོ་བྱེད་བཞིན་པ་དེ་བོད་རང་སྐྱོང་ལྗོངས་ཟེར་བའི་ནང་གཅིག་པུ་མ་ཡིན་པར། མཚོ་སྔོན་ཞིང་ཆེན་གཙོས་ཞིང་ཆེན་གཞན་ཁག་གི་ནང་ལ་ཡང་ཕྱི་ལོ་2003་ལོ་ནས་དེ་ལྟར་གནས་སྤོ་བྱས་ཡོད་པ་དང་། ཡང་སྲིད་བྱུས་འདི་ནི་དབུལ་སྐྱོབ་ཕྱུག་འགྱུར་ཟེར་བའི་ལས་གཞི་དང་ཞིང་འབྲོག་ས་ཁུལ་ཚོའི་ཁོར་ཡུག་ཉམས་ཆག་གཏོང་བ་འགོག་ཐབས་བཅས་པའི་སྲིད་བྱུས་ཀྱི་མིང་ཐོག་ནས་ལག་བསྟར་བྱེད་ཀྱི་ཡོད་པར་འགྲེལ་བརྗོད་གནང་ཡོད་པ་རེད། ལྷག་པར་དུ་འབུམ་རམས་པ་རིག་འཛིན་རྡོ་རྗེ་ལགས་ཀྱིས་རྒྱ་ནག་གཞུང་གི་སྲིད་བྱུས་འདི་དག་གི་དམིགས་ཡུལ་གཙོ་བོ་ནི་བོད་མི་ཚོའི་ཐོག་དམ་དྲག་བྱས་བསྡད་པའི་སླད་ཡིན་པ་གསུངས་ཤིང་། ཁོང་གིས་གལ་ཏེ་བོད་མི་ཚོ་འབྲོག་པ་དང་གྲོང་གསེབ་ས་ཁུལ་ཁག་ཏུ་ཁ་ཐོར་གྱི་རྣམ་པའི་ཐོག་ནས་གནས་ཚེ་དོ་དམ་བྱ་རྒྱུ་སྟབས་བདེ་མེད་པ་དང་། གལ་ཏེ་གྲོང་ཁྱེར་ཞིག་གི་ནང་ཡོད་ཚེ་ལས་སླ་པོའི་ཐོག་ནས་དམ་དྲག་བྱེད་ཐུབ་རྒྱུ་ཡིན་པ་གསུངས་ཡོད་པ་རེད། བོད་ཕྱི་ནང་གཉིས་སུ་བོད་མི་ཚོས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་བཅུ་པའི་དགོངས་རྫོགས་རྗེས་དྲན་ཆེད་བྱེད་སྒོ་འདྲ་མིན་སྤེལ་དང་སྤེལ་མུས་ཡིན་འདུག་ཅིང་། ཕྱི་ཟླ་དང་པོའི་ཚེས་14་ཉིན་མཚོ་སྔོན་ཞིང་ཆེན་རྗེ་ཙོང་ཁ་པ་རིག་གནས་སྒྱུ་རྩལ་ཞིབ་འཇུག་ཚོགས་པས་གཙོ་སྒྲུབ་གནང་བའི་པཎ་ཆེན་སྐུ་ཕྲེང་བཅུ་པ་ཆེན་པོ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་ནས་མི་ལོ་30་ཧྲིལ་པོ་འཁོར་བའི་རྗེས་དྲན་བགྲོ་གླེང་གི་ཚོགས་འདུ་སྐབས་གཉིས་པ་དེ་མཚོ་སྔོན་ཟི་ལིང་དུ་བསྐོང་ཚོགས་གནང་འདུག་ལ། ཚོགས་འདུ་དེའི་སྟེང་བླ་སྤྲུལ་དགེ་བཤེས་དང་དགེ་རྒན། ཤེས་ཡོན་ཅན་པ་ཚོ་མཉམ་ཞུགས་གནང་ཡོད་ཅིང་། སྐབས་དེར་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་འཚོ་བཞུགས་སྐབས་ཀྱི་མཛད་རྣམ་དང་། ཡང་ཁོང་གི་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན། ཡང་ཁོང་གི་ཞུམ་པ་མེད་པའི་སྙིང་སྟོབས་དང་བླང་དོར་བྱེད་པའི་རྣམ་དཔྱོད། དམངས་ལ་གཅེས་པའི་བྱམས་སེམས། ཆོས་ལུགས་སྐྱོང་བའི་སློབ་དཔོན། གསུང་པར་ཕོད་པའི་བློ་སྟོབས། སྒྲུབ་པར་ནུས་པའི་གདེང་ཚོད་བཅས་འདུས་པའི་སྐྱེས་ཆེན་དམ་པ་ཞིག་ཡིན་པར་ངོ་སྤྲོད་དང་འབྲེལ། འགོ་ཁྲིད་ལེགས་པོ་ཁོང་ལ་སློབ་སྦྱོང་དང་རྗེས་དྲན་བྱེད་དགོས་ཞེས་གཏམ་བཤད་རིམ་པ་གནང་འདུག། དེ་བཞིན་མི་རིང་བར་རྒྱ་གར་བྱང་ཕྱོགས་ཌེ་ར་ལྡུན་ཁུལ་ལོ་ལྟར་མདོ་སྨད་ཆོལ་ཁས་གཙོ་འགན་བཞེས་ཏེ་པཎ་ཆེན་རིན་པོ་ཆེ་མཆོག་གི་དགོངས་རྫོགས་རྗེས་དྲན་སྲུང་བརྩི་ཞུ་གི་ཡོད་པ་ལྟར། རིང་མིན་ཕྱི་ཟླ་དང་པོའི་ཚེས་26་ཉིན་པཎ་ཆེན་རིན་པོ་ཆེ་མཆོག་གི་དགོངས་རྫོགས་རྗེས་དྲན་ཐེངས་30་པ་དེ་དོན་གྲུབ་གླིང་གཞིས་སྒར་དུ་ཡོད་པའི་བྱེས་ཀྱི་བླ་བྲང་བཀྲ་ཤིས་འཁྱིལ་དགོན་པར་པར་རིས་འགྲེམས་སྟོན་དང་པཎ་ཆེན་རིན་པོ་ཆེ་མཆོག་གི་སྐུ་ཚེའི་ལོ་རྒྱུས་དང་མཛད་རྗེས་སྐོར་གཏམ་བཤད་གོ་སྒྲིག་ཞུས་པའི་ཐོག་སྲུང་བརྩི་ཞུ་གཏན་འཁེལ་འདུག། དེ་བཞིན་ཕྱི་ཟླ་དང་པོའི་ཚེས་26་ཉིན་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་ཡང་པཎ་ཆེན་རིན་པོ་ཆེའི་སྐུ་ཚེའི་མཛད་པ་ཁག་གི་ཐོག་མཁས་པའི་བགྲོ་གླེང་དང་སྒྱུ་རྩལ་བའི་འགྲེམས་སྟོན། གཞས་སྣ་འཁྲབ་སྟོན་སོགས་ཀྱི་རྣམ་པའི་སྒོ་ནས་དགོངས་རྫོགས་རྗེས་དྲན་གྲ་རྒྱས་ཤིག་སྐོང་ཚོགས་གནང་རྒྱུ་ཡིན་འདུག། ཡང་ཕྱོགས་གཞན་ཞིག་ནས་རྒྱ་ནག་གཞུང་གིས་ཉེ་ལམ་ལྷ་ས་ཁུལ་གྱི་བོད་རིགས་ལས་བྱེད་པ་རྣམས་ལ་ཆོས་ལུགས་ཀྱི་བྱེད་སྒོ་ཁག་ལ་ཞུགས་མི་ཆོག་པ་མ་ཟད། མཉམ་ཞུགས་བྱས་པ་ཤེས་རྟོགས་བྱུང་ཚེ་མི་ཚེ་ཧྲིལ་པོར་ཐོབ་ཐང་ཡོངས་རྫོགས་འཕྲོག་རྒྱུ་ཡིན་པའི་ཉེན་བརྡ་བཏང་ཡོད་པ་རེད། དེ་བཞིན་ཡང་གནས་ཚུལ་ཐོན་གསལ་ལྟར་ན། རྒྱ་ནག་གཞུང་ནས་བོད་ལྷོ་ཁ་རྩེད་ཐང་ཁུལ་གྱི་སློབ་གྲྭ་ཁག་གི་དགུན་དུས་གུང་གསེང་སྐབས་བོད་རིགས་སློབ་ཕྲུག་རྣམས་ནས་ཆོས་ལུགས་ཀྱི་བྱེད་སྒོ་ཁག་ལ་ཞུགས་མི་ཆོག་པའི་དམ་དྲག་བཀག་སྡོམ་ཡང་བྱས་འདུག། བོད་མིའི་སྒྲིག་འཛུགས་ཀྱིས་བརྒྱུད་སྤེལ་བྱས་པའི་གནས་ཚུལ་ཞིག་ནང་། རྒྱ་ནག་གཞུང་གིས་ཕྱོགས་གཅིག་ནས་རྒྱུན་དུ་བོད་ནང་གི་ཆོས་ཕྱོགས་ཀྱི་བྱེད་སྒོ་ཁག་ལ་དམ་དྲག་བྱས་དང་བྱེད་བཞིན་ཡོད་པ་དང་། ཡང་ཕྱོགས་གཞན་ཞིག་ནས་བོད་ཀྱི་དགོན་སྡེ་ཁག་གི་གྲྭ་བཙུན་རྣམས་ལ་ཆེ་བསྟོད་ཀྱི་ཕྱག་འཁྱེར་སྤྲད་དེ། རྒྱ་ནག་རང་ཉིད་ཀྱི་ལྟ་སྤྱོད་དང་མཐུན་པའི་ཕྱོགས་སུ་བློ་འགུག་ཐབས་བཅས་ཀྱི་ངོ་ལྐོག་གི་ལས་དོན་སྤེལ་བཞིན་ཡོད་པའི་སྐྱོན་བརྗོད་ཆེན་པོ་གནང་འདུག། རི་བོ་དགེ་ལུགས་པའི་བསྟན་པའི་སྲོལ་འབྱེད་རྗེ་ཙོང་ཁ་པ་ཆེན་པོ་མཆོག་གི་དགོངས་རྫོགས་ཀྱི་རྗེས་དྲན་ཆེད་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དུ་ཡོད་པའི་དགའ་ལྡན་ཁྲི་ཐོག་ཁང་དུ་གདན་སའི་མཁས་དབང་དགེ་བཤེས་རྣམ་པའི་བགྲོ་གླེང་ལྷན་ཚོགས་ཤིག་དབུ་འཛུགས་གནང་ཡོད་པའི་སྐོར་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་དེ་གཟིགས་རོགས་གནང་། རྒྱལ་གཅེས་རྗེ་ཙོང་ཁ་པའི་ལོ་འཁོར་རྗེས་དྲན་ཞུ་བའི་མཛད་རིམ་གྱི་ཐོག་མ་དེ་རྗེ་རིན་པོ་ཆེ་མཆོག་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྣམ་གཉིས་ཀྱི་དགོངས་བཞེད་སྒྲུབ་པའི་ཆེད་དུ་དབུ་མའི་སྐོར་ལ་བགྲོ་གླེང་ཞིག་ཚོགས་གནང་ཡོད་པ་རེད། དེ་ཡང་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་དང་དགའ་ལྡན་ཁྲི་ཐོག་ཁང་གཉིས་ཐུན་མོང་གི་གོ་སྒྲིག་འོག་ཕྱི་ལོ་2019་ལོ་དེ་བཞིན་རི་བོ་དགེ་ལུགས་པའི་བསྟན་པའི་སྲོལ་འབྱེད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་ནས་ ལོ་ངོ་600་འཁོར་བའི་བཀའ་དྲིན་རྗེས་དྲན་ཞུ་ཆེད་རྒྱལ་གཅེས་རྗེ་ཙོང་ཁ་པའི་ལོ་སྲུང་བརྩི་ཞུ་རྒྱུའི་གཏན་འབེབས་བྱུང་བ་ལྟར། ལས་འགུལ་དེའི་མཛད་རིམ་གྱི་ཐོག་མ་དེ་ཟླ་བ་འདིའི་ཕྱི་ཚེས་16་ཉིན་ནས་དབུ་འཛུགས་ཀྱིས། ཉིན་གསུམ་གྱི་རིང་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དགའ་ལྡན་ཁྲི་ཐོག་ཁང་གི་ནང་དུ་གདན་ས་གསུམ་གྱི་གྲྭ་ཚང་ཁག་དྲུག་དང་། བཀྲ་ཤིས་ལྷུན་པོ་དང་ར་སྟོད་གྲྭ་ཚང་བཅས། གྲྭ་ཚང་ཁག་བརྒྱད་ཀྱི་མཁས་དབང་དགེ་བཤེས་རྣམ་པ་ཚོགས་ཞུགས་ཀྱིས་དབུ་མའི་སྐོར་ལ་བགྲོ་གླེང་གནང་རྒྱུ་དབུ་འཛུགས་གནང་ཡོད་པ་རེད་ལ། ལྷན་ཚོགས་དེ་དབུ་འཛུགས་ཀྱི་མཛད་སྒོའི་ཐོག་འཇམ་མགོན་རྒྱལ་བའི་རྒྱལ་ཚབ་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་ཤར་པ་ཆོས་རྗེ་རིན་པོ་ཆེ་མཆོག་གིས་དབུས་པའི་གདན་ས་གྲྭ་ཚང་ཁག་གི་མཁན་རིན་པོ་ཆེ་རྣམ་པ་དང་། གཞན་ཡང་ཚོགས་ཞུགས་མཁས་དབང་དང་དགེ་བཤེས་དགེ་འདུན་པ་བཅས་ཁྱོན་མི་གྲངས་150་ལྷག་ཚོགས་ཞུགས་གནང་ཡོད་པ་རེད་འདུག་ལ། མཛད་སྒོའི་ཐོག་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལུང་འདྲེན་གྱིས་གཞུང་ཆེན་ཁག་ལ་ཐོས་བསམ་སློབ་གཉེར་བྱ་རྒྱུ་གལ་ཆེན་པོ་ཡིན་པའི་ལམ་སྟོན་བཀའ་སློབ་གནང་ཡོད་པ་རེད། དེང་དུས་འཛམ་བུ་གླིང་ཁོ་རང་ལ་འགྱུར་བ་འགྲོ་དགོས་པ་རེད། ཨ་ནི་ནང་པའི་ཆོས་ལ་དོ་སྣང་བྱེད་མཁན་མི་ཆོས་ཅན་མང་པོ་བྱུང་བ་དེ་ཚོས་ཡང་གཞུང་ཆེན་པོ་དེ་ཚོ་ཀློག་བྱས་དུ་བྱེད་ཀྱི་ཡོད་རེད། ཨ་ནི་ང་རང་ཚོ་ནམ་རྒྱུན་གཞུང་ཆེན་པོ་ལ་སློབ་གཉེར་བྱེད་མཁན་དེ་ཚོ་ལ་ཨ་ནི་དེ་འདྲས་བསྡད་བསྡད་བསྡད་ན་ང་རང་ཚོ་ཡང་རྗེས་ལུས་ཀྱི་རྣམ་པ་ཅིག་ཐོན་དགོས་པ་རེད། ད་དུང་ཁྲི་རིན་པོ་ཆེ་མཆོག་གིས་མུ་མཐུད་གསུང་ཡ་ལ་དེ་ལྟ་བུ་བགྲོ་གླེང་དེ་བརྗོད་གཞི་འདྲ་མིན་དང་ཡང་ཡང་གོ་སྒྲིག་ཞུས་པའི་ཐོག་སློབ་གཉེར་བ་དྲག་གྲས་གདན་ཞུས་ཀྱིས་བགྲོ་གླེང་གནང་བ་ཡིན་ན། མང་ཚོགས་ལ་ཕན་ཐོགས་ཡོང་རྒྱུ་ཡིན་པའི་བཀའ་གནང་བ་དང་འབྲེལ། དེ་ལྟ་བུ་གྲྭ་ཚང་འདྲ་མིན་ནས་བགྲོ་གླེང་ཚོགས་ཐུབ་པ་ཡིན་ན་ཕན་ཚུན་བསམ་ཚུལ་བརྗེ་རེས་ཀྱི་བློ་སྐྱེད་དུ་མ་ཞིག་རག་སྟེ། ཕན་ཐོགས་ཀྱི་དགེ་མཚན་དུ་མ་ཞིག་ཡོད་པ་གསུངས་གནང་གི་འདུག། གལ་ཆེ་ཞིག་ཆགས་པ་རེད། ང་རང་ཚོ་གང་ག་རུག་རུག་བྱས་བྱས་སྒང་ལ་སློབ་སྦྱོང་ཅིག་བྱས་ཡི་སྒང་ལ་མི་རེ་རེ་གི་རྣམ་དཔྱོད་རེ་བཏོན་ཡི་བྱས་ཡི་སྒང་ལ་ཕན་ཐོགས་དེ་ལས་ཆེ་བ་ཅིག་ཡོད་རེད། གྲྭ་ཚང་སོ་སོ་གཅིག་པོ་ཚོགས་པ་ལས་ད་མཉམ་དུ་བསྡད་མཁས་པ་མང་པོ་རུག་རུག་བྱས་པ་དེ་ཕན་ཐོགས་ཆེ་ཞིག་ཡོང་བ་ང་རང་ཚོ་ཆོས་ཧ་གོ་ཤ་སྟག་རེད། གཞན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་འགྱུར་བསྟན་འགྱུར་གཙོས་པའི་ནང་ཆོས་ཀྱི་གཞུང་ལུགས་ཁག་ལ་ཐོས་བསམ་སློབ་གཉེར་བྱ་དགོས་པའི་ལམ་སྟོན་བཀའ་སློབ་ཕེབས་པ་སྤྱི་དང་ལྷག་པར་དུ་དབུ་མའི་གཞུང་ཁག་གི་ཐོག་སློབ་གཉེར་བྱ་དགོས་པའི་ལམ་སྟོན་བཀའ་སློབ་ཕེབས་བཞིན་པ་མ་ཟད། རྗེ་རིན་པོ་ཆེ་མཆོག་གི་མཛད་རྗེས་ཆེ་ཤོས་ཤིག་ནི་དབུ་མའི་ལྟ་བའི་ཐོག་འཇོག་གནང་མཛད་ཡོད་པ་སོགས་ལ་བརྟེན་ནས་ད་ལན་དབུ་མའི་སྐོར་ལ་བགྲོ་གླེང་དེ་བཞིན་གོ་སྒྲིག་གནང་བ་ཞིག་ཡིན་པ་རེད་འདུག། བཀའ་འགྱུར་བསྟན་འགྱུར་གྱི་ནང་ལོགས་ནས་དབུ་མའི་སྐོར་གྱི་གཞུང་ལྷག་པར་དུ་ཡང་ཨ་ནི་དབུ་མ་སྙིང་པོ་དང་ཨ་ནི་རྟོག་གེ་འབར་བ། ཨ་ནི་ཚད་ཆེན། རྟོག་གེ་འབར་བའི་མིང་ད་ག་རེ་ཟེར་དགོས་རེད། ཚད་ཆེན་དཀའ་འགྲེལ། འོ་ད་འདི་གས་བྱས། ཨ་ནི་དེ་ནས་དབུ་མ་སྣང་བ་དང་དབུ་མ་རྒྱན་འདི་གས་དེ་ཞེ་དྲག་གི་གལ་ཆེན་པོ་རེད་ཤག། འདི་གས་དེ་ངེས་པར་དུ་བལྟ་དགོས་ཀྱི་འདུག། ད་དུང་ཁོང་གིས་མུ་མཐུད་གསུང་ཡ་ལ་རྗེ་རིན་པོ་ཆེ་མཆོག་གིས་ལོ་འཁོར་རྗེས་དྲན་ཞུས་པའི་ལས་རིམ་གྱི་ཁོངས་སུ། སྟོན་པ་ཤཱཀྱ་ཐུབ་པ་དང་རྗེ་རིན་པོ་ཆེ་མཆོག་རྣམ་གཉིས་ཀྱི་སྐུ་བརྙན་སྟོང་ཕྲག་རེ་རེ་གོ་སྒྲིག་གིས་འགྲེམས་སྤེལ་ཞུ་རྒྱུ་དང་རྗེ་ཡབ་སྲས་གསུམ་གྱི་གསུང་འབུམ་དེབ་གཟུགས་པར་སྐྲུན་ཞུ་རྒྱུ་མ་ཟད། རྗེ་ཙོང་ཁ་པ་ཆེན་པོ་མཆོག་གིས་བསྟན་པར་མཛད་རྗེས་འཇོག་གནང་མཛད་པ་སྤྱི་དང་། ལྷག་པར་དུ་གང་ཉིད་ཀྱི་གསུང་གི་ཐོག་བསྟན་པར་ཞབས་འདེགས་བསྒྲུབས་པ་ཁག་གི་ཐོག་བགྲོ་གླེང་གནང་རྒྱུ་དང་། གཞན་ཡང་ཧོང་ཀོང་གིས་མཚོན་པའི་ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་རྗེ་ཙོང་ཁ་པའི་གསུང་གི་ཐོག་གསུང་ཆོས་གོ་སྒྲིག་ཞུ་རྒྱུ་དང་། དེ་མིན་རྗེ་ཙོང་ཁ་པའི་མཛད་རྗེས་ཁག་གི་ཐོག་རྩོམ་ཡིག་འགྲན་བསྡུར་གོ་སྒྲིག་ཞུ་རྒྱུ་སོགས་ཀྱིས་མཚོན་པའི་མཛད་རིམ་ཁག་དུ་མ་ཞིག་ཡོད་སྐོར་གསུངས་གནང་བྱུང་། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། བཞུགས་སྒར་རྡ་རམ་ས་ལར་ཕྱི་ཟླ་དང་པོའི་ཚེས་15་ཉིན་སུད་སིར་ཡོད་པའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་འགྲོ་བ་མིའི་ཐོབ་ཐང་ཚན་པའི་སྣེ་ཁྲིད་འོག་རྒྱལ་སྤྱིའི་གནས་བབ་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་། ཁོར་ཡུག་དང་གནམ་གཤིས་འགྱུར་ལྡོག་སོགས་ཀྱི་ཐོག་ཉིན་གསུམ་རིང་ཟབ་སྦྱོང་ཞིག་གནང་འདུག་ཅིང་། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཕྱི་འབྲེལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས། བོད་མིའི་འགྲོ་བ་མིའི་ཐོབ་ཐང་དང་ཁོར་ཡུག་འགྱུར་ལྡོག་སོགས་ཀྱི་གནད་དོན་ཐད་བོད་མི་ཙམ་མ་ཡིན་པར་འཛམ་གླིང་སྤྱི་ཡོངས་ཀྱིས་དོ་སྣང་བྱེད་དགོས་པའི་གནད་དོན་གལ་ཆེ་ཞིག་ཆགས་ཡོད་པས། གནད་དོན་འདི་རྒྱལ་སྤྱིའི་སྟེང་གསོན་པོར་གནས་ཐུབ་པ་བྱ་དགོས་པ་གསུངས་འདུག། བཞུགས་སྒར་རྡ་རམ་ས་ལ་ནས་བློ་བཟང་དགེ་ལེགས་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། ག་དུས་ཡིན་ནའི་དུས་རྟག་ཏུ་ཨ་ནི་བོད་དོན་གྱི་གླེང་སྟེགས་བྱས་བྱས་དེ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཞན་པོ་ཡོད་པ་དེ་ག་དུས་ནས་གླེང་སློང་བྱས་བྱས་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་བཞག་ཐུབ་ཡ་དེ་ང་ཚོ་གལ་ཆེན་པོ་རེད་གསུངས་འདུག། དེ་ཡོད་པས་ན་རྒྱལ་སྤྱིའི་མི་མང་ཚང་མས་ཀྱི་དོ་སྣང་སླེབས་ཡ་དང་དེ་བྱས། དེ་མ་བཞག་པ་ཡིན་ན་རྒྱ་མིས་ཀྱིས་འཁྱོག་བཤད་བྱེད་ཡ་རེད། ད་ག་ནང་བཞིན་དངོས་ཡོད་གནས་ཚུལ་མིན་པ་འདྲ་མི་འདྲ་མང་པོ་བཤད་བསྡད་ཀྱི་ཡོད་རེད་པ། དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་བཞག་ཐུབ་ཡ་དེ་ང་ཚོ་གལ་ཆེན་པོ་རེད། སྐབས་དེར་སུད་སི་གྲོང་ཁྱེར་ཇི་ནི་ཝ་ནས་ཆེད་དུ་ཕེབས་པའི་ཟབ་ཁྲིད་པ་ལྕམ་Marguerite Condit ལགས་ཀྱིས་ཉིན་གསུམ་རིང་གི་ཟབ་སྦྱོང་དེའི་ནང་ངོས་རང་གིས་ཟབ་སྦྱོང་ཁྲིད་པ་ཙམ་མ་ཡིན་པར། ཁྱོད་ཚོས་བརྒྱུད་ནས་བོད་ཀྱི་གནད་དོན་དང་འབྲེལ་བའི་གནད་དོན་ག་རེའི་ཐོག་ལ་ཁྱེད་རྣམས་བློ་འཚབ་དང་སེམས་ཁྲལ་བྱེད་ཀྱི་ཡོད་མེད་སྐོར་ཧ་གོ་འདོད་འདུག་ཞེས་ཟབ་སྦྱོང་གི་ཐོག་མར་གསུངས་གནང་སོང་། I am, I have to admit, just trying to learn about Tibet, about your concerns, about your worries. ཁོར་ཡུག་དང་གནམ་གཤིས་འགྱུར་ལྡོག་སུད་སི་རྒྱལ་ཁབ་ཀྱི་ཆབ་སྲིད། དེ་བཞིན་འགྲོ་བ་མིའི་ཐོབ་ཐང་སོགས་ཀྱི་ཐོག་ལ་མཁས་པའི་མི་སྣ་Claude Zoller དང་སྐུ་ཞབས་ལེ་ཌོར། སྐུ་ཞབས་ཇོ་ཤ་ཁོ་པར་སོགས་ཆེད་ཕེབས་གནང་ཡོད་པ་རེད། ཟབ་སྦྱོང་འདིའི་ཐོག་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་དང་། ལྷག་པར་དུ་རྒྱལ་སྤྱིའི་ནང་བུད་མེད་ཐོབ་ཐང་དང་དེ་དང་འབྲེལ་བའི་རྒྱལ་སྤྱིའི་ཁྲིམས་སོགས་ཀྱི་ཐོག་དམིགས་བསལ་གྱི་དོ་སྣང་དང་གོ་རྟོགས་ཡག་པོ་ཞིག་རག་པའི་རེ་བ་ཡོད། དེ་འདྲའི་ཐོག་ལ་ཤེས་བྱ་ཡག་པོ་རག་པ་ཡིན་ན། མ་འོངས་པར་བོད་ཀྱི་བུད་མེད་ཀྱི་གནས་སྟངས་ཐོག་ལ་དམིགས་བསལ་གྱི་ཤུགས་རྒྱབ་ཀྱི་ཡིན་ཞེས། བུད་མེད་ལ་དམིགས་བསལ་གྱི་International Human Rights Law་ག་རེ་ག་རེ་ཡོད་མེད། ཨ་ནི་དེ་ཚོ་ཡག་པོ་གོ་རྟོགས་སླེབས་ཐུབ་ན། ཨ་ནི་ང་རང་ཚོ་གི་དེ་ལ་དཔག་པའི་ཨ་ནི་བོད་པ་སྤྱི་ཚོགས་ཀྱི་གནས་སྟངས་དང་དེ་ཚོ་ཡར་རྒྱས་བཏང་ཐུབ་ར། དམིགས་བསལ་གྱི་བོད་པ་སྤྱི་ཚོགས་ནང་ལ་བོད་ཀྱི་བུད་མེད་ཀྱི་གནས་སྟངས་དེ་ཚོ་ལ་International Human Rights Law་གི་གོ་རྟོགས་དེ་ཡག་པོ་སླེབས་ཐུབ་ནས། ཨ་ནི་གནས་སྟངས་དེ་ང་རང་ཚོ་གི་ཚོགས་པའི་ངོས་ནས་ཨ་ནི་གུས་གུས་ག་འདྲ་བཏང་དགོས་ཡོད་མེད་ཀྱི་ང་རང་གི་དམིགས་ཡུལ་ཞིག་ཟིན་ནས་ཨ་ནི་དེ་ལ་སླེབས་པ་ཡིན། ཡང་རྒྱལ་སྤྱིའི་ནང་རྒྱ་ནག་གཞུང་གི་གནོན་ཤུགས་ཆེན་པོ་འགྲོ་བཞིན་ཡོད་པ་དེ་མུ་མཐུད་ནས་འགྲོ་བ་ཡིན་ན། མང་གཙོའི་རིན་ཐང་དང་མཉམ་འབྲེལ་རྒྱལ་ཚོགས་ནས་ཁོར་ཡུག་དང་གནམ་གཤིས་འགྱུར་ལྡོག་དེ་བཞིན་འགྲོ་བ་མིའི་ཐོབ་ཐང་སོགས་ཀྱི་ཐོག་ལ་གཏན་འབེབས་གནང་བའི་ཁྲིམས་སོགས་ནུས་མེད་ཆགས་རྒྱུ་རེད་ཅེས། གལ་སྲིད་རྒྱ་ནག་གཞུང་གི་གནོན་ཤུགས་དེ་མུ་མཐུད་ནས་འགྲོ་བ་ཡིན་ན། ང་ཚོ་དམངས་གཙོ་གི་རིན་ཐང་དེ་ག་འདྲས་འགྲོ་གི་རེད་པས། ཨ་ནི་རྒྱལ་ཚོགས་ནས་འགྲོ་བ་མིའི་ཐོབ་ཐང་དང་ཁོར་ཡུག་གནམ་གཤིས་འགྱུར་ལྡོག་གི་སྒང་ལ་ཁྲིམས་ཡིག་མང་པོ་ཅིག་ཡོད་རེད། དེ་ཚོ་གི་རིན་ཐང་དེ་ག་པར་འགྲོ་གི་རེད་པས། གལ་སྲིད་རྒྱ་ནག་གཞུང་གི་བྱེད་སྟངས་དེ་མུ་མཐུད་ནས་འགྲོ་བ་ཡིན་ན། བྱས་ཙང་ད་རྒྱ་ནག་གཞུང་སྤྱི་ཡོངས་བྱས་དེ་གིས་ཨ་ནི་ང་རང་ཚོ་བོད་ནང་གི་གནས་སྟངས་དེ་དཔེ་སྟོན་བྱས་བྱས་ནས་དཀའ་ངལ་ང་རང་ཚོ་མུ་མཐུད་ནས་འཕྲད་བཞིན་པ་དེ་ཁོང་ཚོ་དངོས་ཡོད་ཀྱི་དཔེ་མཚོན་ཆགས་བསྡད་ཀྱི་ཡོད་རེད་པ། ཉིན་གསུམ་གྱི་ཟབ་སྦྱོང་འདིའི་ནང་ཕྱི་དྲིལ་ལས་ཁུངས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པའི་ལས་བྱེད་དང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཁག་ཅིག་དེ་བཞིན་རྡ་རམ་ས་ལར་རྟེན་གཞི་བྱས་པའི་ཚོགས་སྡེ་ཁག་གི་འཐུས་མི་སོགས་མཉམ་ཞུགས་གནང་ཡོད་ཅིང་། བོད་དང་རྒྱལ་སྤྱིའི་གནད་དོན། ཁོར་ཡུག་དང་གནམ་གཤིས་འགྱུར་ལྡོག་རྒྱལ་སྤྱི་དང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སོགས་བརྗོད་གཞི་སྣ་ཚོགས་ཐོག་ཟབ་སྦྱོང་དེ་འཚོགས་རྒྱུ་ཡིན་པ་རེད་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་ཚོགས་ཁང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་པར་པ་བསྟན་འཛིན་ལེགས་སྨོན་ནས་ཡིན། ཕྱི་ལོ་2019ལོའི་དངོས་ཡོད་བདེན་པ་ཞེས་པའི་མིང་བྱང་འོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་གསུང་རྩོམ་དཔེ་དེབ་སོགས་བོད་ཀྱི་མང་གཙོ་དང་འགྲོ་བ་མིའི་ཐོབ་ཐང་གི་དཔེ་དེབ་འགྲེམས་སྤེལ་བྱས་པའི་རྒྱལ་སྤྱིའི་བགྲོ་གླེང་ཚོགས་འདུ་དེ་ཕྱི་ལོ་2019ལོའི་ཕྱི་ཟླ་དང་པོའི་ཚེས་13ཉིན་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ནང་བསྐོང་ཚོགས་གནང་འདུག། འདིའི་སྐོར་སྒྲོལ་དཀར་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་དེ་གཟིགས་རོགས་གནང་། དེ་ཡང་ཐའེ་ཝན་གྱི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དང་ཐའེ་ཝན་བོད་རྒྱ་མཐུན་ཚོགས་མཉམ་འབྲེལ་ཐོག་ནས་གོ་སྒྲིག་གནང་བའི་བགྲོ་གླེང་འདིའི་སྟེང་ཨ་རི་དང་ཨོ་སི་ཁྲུ་ལི་ཡ། ཐའེ་ཝན་སོགས་ཀྱི་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་བ་དང་པར་སྐྲུན་ལས་རིགས་ཀྱི་འགན་འཛིན། རྩོམ་པ་པོ་སོགས་ཀྱིས་གཙོ་བོ་བོད་དོན་དང་འབྲེལ་བའི་རྩོམ་ཡིག་ངོ་སྤྲོད་གནང་ཡོད། བགྲོ་གླེང་ཚོགས་འདུ་དེ་ཆེད་ལས་པ་ཤ་སྟག་གདན་འདྲེན་ཞུས་ནས་ཁོ་དེ་འདྲ་བྱས་བགྲོ་གླེང་ཚོགས་འདུ་དེ་སྐོར་ལ་རྩོམ་ཡིག་དང་པར་སྐྲུན་དང་དེ་ཚོ་སྐོར་ལ་ཚུགས་པ་རེད། དེ་ནང་ནས་ལྷག་པར་དུ་ཁ་ཤས་ཆེད་ལས་པ་ཁག་དེ་རྒྱ་གར་དང་བོད་ཀྱི་ས་མཚམས་སྐོར་གྱི་གནས་ཚུལ་དེ་ཚོ་ཐོག་ལ་འགྲེལ་བཤད་རྒྱག་ཡ་དེ་ཚོ་ཐོག་ལ་ཉན་མཁན་དེ་ཚོ་ནི་དངོས་གནས་ཀྱི་གདེང་གི་དེ་འདྲ་ཚོར་བ་སླེབས་སོང་བ། དེ་བཞིན་ཨ་རིའི་ནིའུ་ཡོག་གྲོང་ཁྱེར་གྱི་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་བ་ཤ་མིང་ནས་བྲིས་པའི་བོད་ཀྱི་དེབ་གསར་པ་རི་མཐོ་ཆུ་གཙང་ཞེས་པ་འདི་ངོ་སྤྲོད་གནང་སྐབས། 那么过去的10年呢，我的学习过程呢，我可以这样说，就是说我是被 ཁོང་གིས་གསུངས་པར། འདས་པའི་ལོ་ངོ་10འི་སློབ་སྦྱོང་གི་བརྒྱུད་རིམ་ནང་ྋགོང་ས་ཏཱ་ལའི་བླ་མ་མཆོག་གི་ཐུགས་རྗེའི་བཀའ་དྲིན་ལ་བརྟེན་ནས་བོད་ལ་རྒྱུས་མངའ་བྱུང་བ་དང་། དེ་ཡང་སྤྱི་ལོ་2008ལོའི་རྗེས་ྋགོང་ས་ཏཱ་ལའི་བླ་མ་མཆོག་ནས་བོད་རྒྱའི་དམངས་ཁྲོད་ཀྱི་འབྲེལ་བར་ཐུགས་ཁུར་ཆེན་པོ་གནང་ཡོད་པས། སྤྱི་ལོ་2009ལོར་ྋགོང་ས་མཆོག་མཇལ་རྒྱུའི་གོ་སྐབས་ཐོག་མ་བྱུང་བ་ནས་ད་ལྟ་བར་ཐེངས་20ལྷག་ཙམ་མཇལ་རྒྱུའི་གོ་སྐབས་བྱུང་བ་བརྒྱུད། དབུ་མའི་ལམ་དང་བོད་མིའི་གནས་སྟངས་སོགས་ལ་ཤེས་རྟོགས་གསལ་པོ་བྱུང་བ་ངོ་སྤྲོད་གནང་ཡོད། ཡང་དངོས་ཡོད་བདེན་པ་དང་འགྲོ་བ་མིའི་ཐོབ་ཐང་སྐོར་གྱི་བརྗོད་གཞིའི་ཐོག་བཀའ་མོལ་གནང་སྐབས། ཐེ་ཝན་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་འབྲེལ་མཐུད་ཁང་གི་བཀྲ་ཤིས་ཚེ་རིང་ལགས་ནས་གསུངས་པར། 跟我一样的很多藏人在流亡，特别来讲第二代的藏人。 ཁོང་ནས་ངོ་སྤྲོད་གནང་བར། ང་དང་འདྲ་བའི་བོད་མི་མང་པོ་བཙན་བྱོལ་ངང་གནས་ཡོད་པ་དང་། དམིགས་བསལ་བཙན་བྱོལ་ནང་གི་མི་རབས་གཉིས་པར་མཚོན་ན། ང་ནི་རྒྱ་གར་ལ་སྐྱེས་པ་དང་རྒྱ་གར་གྱི་ལྷོ་ཕྱོགས་སུ་ཡོད་པའི་སྐབས་རྒྱ་མི་མཐོང་མྱོང་མེད། ཐེ་ཝན་ནི་རང་དབང་དང་དམངས་གཙོའི་སྤྱི་ཚོགས་ཤིག་ཡིན་དུས། རྒྱ་མི་རིགས་དང་འབྲེལ་བ་ཐོག་མ་དེ་ཐེ་ཝན་ནས་འགོ་བཙུགས་པ་དང་། བོད་མི་ནི་ནང་ཆོས་ལ་དད་པ་བྱེད་མཁན་ཞིག་ཡིན་པས། བོད་དོན་ལས་འགུལ་སྤེལ་སྐབས་འཚེ་བའི་ལས་ལ་ཞུགས་ཀྱི་མེད་པ་སོགས་ངོ་སྤྲོད་གནང་ཡོད་ལ། ཁོང་ནི་ད་རེས་ཀྱི་བགྲོ་གླེང་འདིའི་ཐོག་གཏམ་བཤད་གནང་མཁན་བོད་པ་གཅིག་པུ་དེ་ཡང་རེད་འདུག། རྩོམ་ཡིག་བྲི་བ་དང་པར་སྐྲུན་བྱེད་ཡ་དེ་གི་ཐོག་ནས་དེ་ནི་བདེན་པ་དེ་ག་འདྲ་བྱས་ནས་ར་སྤྲོད་ཐུབ་ཡོད་པ་དེ་འདྲ་གི་རྣམ་པ་བརྗོད་གཞི་ཐོག་ལ་བྱས་པ་ཡིན། དེ་གཙོ་ཆེ་ཤོས་ག་རེ་ཐུག་འདུག་ཟེར། བོད་ཀྱི་གནས་ཚུལ་དེ་ཁོ་ག་རེ་ཟེར་རོགས་ཞེས་ག་འདྲ་གི་བརྒྱུད་ལམ་ཐོག་ནས་ག་འདྲ་གི་རྩོམ་ཡིག་བྲི་སྟངས་ག་འདྲ་ཞིག་བྲི་དགོས་ན། ག་འདྲ་བྱས་ནས་པར་སྐྲུན་བྱེད། དེ་འདྲ་བྱས་ནས་ང་ཚོ་བོད་ཀྱི་གནད་དོན་དེ་ག་འདྲ་སེལ་ཐུབ་འདུག་དེ་ཚོ་སྐོར་ལ་ག་རེ་ཟེར་རོགས་ཞེས་བགྲོ་གླེང་གི་རྣམ་པ་དེ་འདྲ་ཅིག་ཡིན། ད་རེས་ཐེ་ཝན་ནང་འཚོགས་པའི་ཚོགས་འདུ་འདིའི་ཐོག་ཨོ་སི་ཁྲུ་ལི་ཡར་རྟེན་གཞི་བྱས་པའི་བོད་རྒྱའི་དམངས་ཁྲོད་འབྲེལ་མཐུད་སྐུལ་སྤེལ་ཚོགས་པ་ནས་བོད་རྒྱའི་མི་རིགས་དབར་གྱི་དམངས་ཁྲོད་འབྲེལ་ལམ་གཟེངས་སུ་ཐོན་པའི་ཚོགས་པ་དང་མི་སྒེར་ལ་བྱ་དགའ་གནང་སྲོལ་ཡོད་པ་བཞིན། སྤྱི་ལོ་2019ལོའི་སྐབས་བདུན་པའི་བྱ་དགའ་དེ་བཞིན་ཐེ་ཝན་གངས་ལྗོངས་དཔེ་སྐྲུན་ཁང་ལ་གནང་ཡོད་འདུག། ཁོང་ཚོས་སྤྲད་དགོས་ཡ་གཙོ་བོ་དེ་གངས་ལྗོངས་པར་སྐྲུན་ཁང་ནས་ད་བོད་དོན་དང་འབྲེལ་བའི་དེབ་ད་ད་ལྟ་བར་དུ་33ཙམ་བཏོན་ཡོད་རེད། དེབ་དེ་གའི་ནང་དོན་ ཨ་ནི་བོད་ཀྱི་ལོ་རྒྱུས་རེད། གཅིག་ཨ་ནི་བོད་ཀྱི་ད་དེང་སང་གི་བོད་ནང་གི་གནས་སྟངས། ད་དེ་འདྲས་གང་ལྟར་བོད་དང་འབྲེལ་བའི་ཆོས་དང་རིག་གཞུང་ངོ་སྤྲོད་ཀྱི་དེ་འདྲས་ཀྱི་ཐོག་ནས་ཨ་ནི་གཅིག་ད་གངས་ལྗོངས་པར་སྐྲུན་ཁང་ལ་དེ་གཅིག་དཀའ་ངལ་གནོན་ཤུགས་མང་པོ་ཅིག་ཡོད་རེད། དེ་ལས་ཨ་ནི་རྒྱ་མི་རིགས་ཀྱིས་ད་བོད་ཀྱི་གནད་དོན་ངོ་མ་ཤེས་རྟོགས་བྱེད་ཡ་ཆེད་དུ་དེབ་མང་པོ་སྡུག་གུ་ཚོད་བཏོན་པ་ཨ་ནི་ཁོ་ཚོས་དུ་གཟེངས་རྟགས་སྤྲད་པ་ཡིན་ཟེར་དེ་ཚོགས་གཙོས་སྐབས་དེ་དུས་བཤད་སོང་། ད་དུང་ད་རེས་དེབ་གསར་པ་གཉིས་དབུ་འབྱེད་གནང་ཡོད་པ་ནས་གཅིག་ནི་གོང་ས་མཆོག་ནས་བོད་སྐོར་གླེང་བ་ཞེས་པ་དང་། གཅིག་ནི་རི་མཐོ་ཆུ་གཙང་ཞེས་པ་གཉིས་རེད་འདུག་དཔེ་དེབ་དབུ་འབྱེད་ཐོག་ཐེ་ཝན་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཧྥ་རེ་ཌི་ནས། 这个中国不让达赖喇嘛以及这些流亡的藏人能够回去，而且以一个有尊严、平等的方式。 ཁོང་གིས་གསུངས་པར། རྒྱ་ནག་གཞུང་གིས་གོང་ས་ཏཱ་ལའི་བླ་མ་མཆོག་དང་བཙན་བྱོལ་བོད་མི་ཚོ་ལ་རྒྱ་དང་འདྲ་མཉམ་གྱི་རྣམ་པའི་ཐོག་ནས་བོད་ལ་ཕྱིར་ཕེབས་བཅུག་གི་མེད། འདི་ནི་རྒྱ་ནག་གི་གྱོང་གུན་ཆེ་ཤོས་དེ་རེད། གང་ཡིན་ཞེ་ན། གོང་ས་ཏཱ་ལའི་བླ་མ་མཆོག་ནི་རླབས་ཆེན་གྱི་མི་སྣ་ཞིག་དང་། འཇིག་རྟེན་འདིའི་སྟེང་གི་ཁྱད་ནོར་ཞིག་རེད་ཅེས་གསུངས་འདུག་ལ། ད་རེས་བགྲོ་གླེང་ཚོགས་ཡུལ་དུ་གངས་ལྗོངས་དཔེ་སྐྲུན་ཁང་དང་བོད་ཀྱི་སྐུ་ཚབ་དོན་གཅོད་ཁང་ནས་པར་སྐྲུན་ཞུས་པའི་དེབ་རིགས་ཁག་ཅིག་འགྲེམས་སྤེལ་ཀྱང་གནང་འདུག་གོང་ཞུས་ཀྱི་གནས་ཚུལ་ཁག་ནོར་བདེ་ལགས་དང་སྒྲོལ་དཀར་གྱིས་ཕྱོགས་བསྡུས་ཞུས་པ་ཡིན། བལ་ཡུལ་ནང་བོད་ཀྱི་སོ་ནམ་ལོ་གསར་ཉིན་མོ་སྲུང་བརྩི་ཞུ་ཕྱོགས་དང་འབྲེལ་བའི་སྐོར་བལ་ཡུལ་ནས་ཚེ་བརྟན་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། བོད་ཟླ་12པའི་ཚེས་1སོ་ནམ་ལོ་གསར་གྱི་ཉིན་བལ་ཡུལ་རྒྱལ་ས་ཀཏ་མན་ཌུའི་ནང་བོན་པོ་ཚོས་ཞང་ཞུང་ལོ་གསར་སྲུང་བརྩི་ཞུས་ཡོད་པ་རེད། ཕྱི་ཟླ་དང་པོའི་ཚེས་6གི་ཉིན་བོན་པོ་ཚོགས་པའི་གོ་སྒྲིག་འོག་ཞང་བོད་ལུགས་རྙིང་ལོ་གསར་གྱི་མཛད་སྒོ་ཟེར་བ་ཞིག་རྒྱལ་ས་ཀཏ་མན་ཌུའི་ནང་ཆགས་པའི་གཡུང་དྲུང་བོན་གྱི་གདན་ས་ཁྲི་བརྟན་ནོར་བུ་རྩེ་ཡི་དགོན་པའི་མདུན་ཐང་དུ་གོ་སྒྲིག་ཞུས་ཡོད་པ་དེའི་ཐོག་སྐྱབས་རྗེ་དཔོན་སློབ་ཚངས་པ་བསྟན་འཛིན་རིན་པོ་ཆེ་མཆོག་གིས་ལོ་གསར་གྱི་ངོ་སྤྲོད་གསུང་བཤད་གནང་བའི་ནང་། སོ་ནམ་ལོ་གསར་འདི་བཞིན་བོད་རྒྱ་བལ་འབྲུག་གསུམ་བཅས་ཀྱི་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་ཁུལ་མང་པོའི་ནང་སྲུང་བརྩི་བྱེད་ཀྱི་ཡོད་པ་དེ་ཡི་རྒྱབ་ལྗོངས་གསལ་བཤད་གནང་སོང་། ཨ་ནི་གྲོང་ཁྱེར་ནང་ཡིན་པ་ཡིན་ན་ཨ་ནི་དཔེར་ན་ཆབ་སྲིད་ཀྱི་དབང་གིས་སོ་སོ་གི་རིག་གཞུང་དེ་འགྱུར་འགྲོ་གི་ཡོད་རེད། སྐད་རིགས་འགྱུར་འགྲོ་གི་ཡོད་རེད། ཆ་ལུགས་འགྱུར་འགྲོ་གི་ཡོད་རེད། མང་པོ་ཅིག་འགྱུར་བ་ཐོན་འགྲོ་གི་ཡོད་རེད། དངོས་གནས་ཀྱི་གདོད་མའི་གི་རིག་གཞུང་མ་ཉམས་པ། གདོད་མའི་གི་རིག་གཞུང་དངོས་གནས་དེ་ག་ལྷག་གི་ཡོད་རེད་ལབ་དུས་ས་ཁོག་ལུང་ཁོག་དེ་ཚོ་ལྷག་གི་ཡོད་རེད་བ། འོ་དེ་ཡིན་དུས་ད་ལྟ་ཧོར་ཟླ་12པ་གི་ལོ་གསར་འདི་ཨ་ནི་ས་ཁོག་ལུང་ཁོག་མང་པོ་ཅིག་ལ་འདི་གི་སྲུང་བརྩི་བྱེད་མཁན་མང་པོ་ཡོད་བསྡད་པ་དེ་གི་ཨ་ནི་ང་ཚོ་གི་འདི་གི་ལོ་གསར་དེ་དཔེ་ལོ་གསར་རྙིང་པ་ཡིན་པ་དང་དངོས་གནས་བོད་རང་གི་ཐུན་མོང་མ་ཡིན་པ་གི་ལོ་གསར་དེ་འདི་ཡིན་པ་དེ་ཨ་ནི་ཧ་གོ་ཐུབ་གི་འདུག་བསམ་གི་འདུག་ལོ་གསར་གི་ལོ་རྒྱུས་ཤེས་མཁན་མང་པོ་ཅིག་གིས་ཨ་ནི་འདི་བོན་གྱི་འབྱུང་རྩིས་ལུགས་ཀྱི་ཨ་ནི་ལོ་གསར་རེད་ལབ་གི་འདུག་འོ་དེ་ལ་དཔེ་རྒྱུ་མཚན་ཆེན་པོ་ཅིག་ཆགས་བསྡད་གི་འདུག་དངོས་གནས་བོད་རང་གི་ས་སྐྱེས་རྡོ་སྐྱེས་ཀྱི་རྩིས་དེ་ག་རེ་རེད་ལབ་པ་ཡིན་ན་ཨ་ནི་འབྱུང་རྩིས་དེ་ཆགས་བསྡད་གི་ཡོད་རེད་མ་གཏོགས་ཨ་ནི་སྐར་རྩིས་དེ་རྩ་ནས་ཆགས་གི་ཡོད་མ་རེད། དེ་མེད་དུས་ཨ་ནི་འབྱུང་རྩིས་ལུགས་ཀྱི་ཨ་ནི་ལོ་འགོ་འཛིན་སྟངས་དང་ཨ་ནི་འབྱུང་རྩིས་ལུགས་ཀྱི་ཨ་ནི་ཅིག་ལོ་གསར་ངོས་འཛིན་བྱེད་སྟངས་དེ་ང་ཚོ་བོད་རང་གི་ཨ་ནི་ཐུན་མོང་མ་ཡིན་པ་གི་ཨ་ནི་ལོ་གསར་ཅིག་ཆགས་བསྡད་ཀྱི་འདུག་བ། བོན་པོ་ཚོགས་པའི་ཞང་ཞུང་ལོ་གསར་གྱི་མཛད་སྒོ་ཐེངས་དང་པོ་དེ་2017ལོར་གོ་སྒྲིག་ཞུས་ནས་ད་རིང་འདི་ཐེངས་གཉིས་པ་ཆགས་ཀྱི་ཡོད་ཅིང་། འདུ་འཛོམས་འདི་གོ་སྒྲིག་ཞུ་དགོས་པའི་དམིགས་ཡུལ་ནི། བོན་པོའི་མི་མང་ཕན་ཚུན་ངོ་སྤྲོད་དང་དགོན་པ་དང་མི་མང་དབར་འབྲེལ་བ་ཤུགས་ཆེ་རུ་གཏང་ཐབས་དང་། འདུ་འཛོམས་བྱས་པའི་བརྒྱུད་ནས་དགའ་དགའ་སྤྲོ་སྤྲོ་ཙམ་མིན་པར་ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་ལ་ཕན་པའི་ཆེད་དུ་ཡིན་པའི་སྐོར་ལ། སྐྱབས་རྗེ་མཁན་རིན་པོ་ཆེ་བསྟན་པ་གཡུང་དྲུང་རིན་པོ་ཆེ་མཆོག་གིས་གསུངས་སོང་། ཆོས་ལུགས་ཡིན་ན་རེད། གྲུབ་མཐའ་ཡིན་ན་རེད། དེ་ཚོ་གི་ག་རེ་ག་རེའི་ཁོངས་སུ་གཏོགས་ཀྱི་ཡོད་པ་ཡིན་ན་དེ་གི་རྣམ་གཞག་འདྲ་བོ་དེ་གང་ལ་གང་འཚམ་ཅིག་ཧ་གོ་ཐུབ་པ་ཡིན་ན། སོ་སོ་གི་རྨོངས་དད་ཙམ་གྱི་སྒོ་ནས་ད་ང་ཆོས་ལུགས་འདི་ཞེ་པོ་ཅིག་ཡིན་ཟེར་ནས་དེའི་ཐོག་ལ་ཡ་དཔུང་པ་ཕུལ་ནས་སྐད་ཆ་བཤད་མ་དགོས་པ་ཙམ་དངོས་གནས་དྲང་གནས་ཀྱི་རྒྱུ་མཚན་དང་རྣམ་གཞག་ཧ་གོ་བའི་ཐོག་ནས་ཏོག་ཙམ་ཅིག་རང་ལ་ཡིན་ན་ཡང་ཕན་གྱི་རེད། མི་ལ་འགྲེལ་བཤད་ཅིག་བརྒྱབ་པ་ཡིན་ན་ཡང་དེ་ཕར་ཕྱོགས་དེ་ལ་ཕན་ཐོགས་ཆེན་པོ་ཞིག་འདི་རྒྱུ་མཚན་འདི་འདྲ་ཅིག་རེད་འདུག་བ་བསམ་བསམ་འདྲ་བོ་ཞིག་འོ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་ཡོད་རེད། ད་དེ་འདྲས་ཀྱི་ང་ཚོ་གི་དམིགས་ཡུལ་འདྲ་བོ་བྱས། ཉིན་གང་གི་འདུ་འཛོམས་འདིའི་སྐབས་ལ་བོན་པོའི་མི་མང་གི་སྐྱིད་སྡུག་ཁག་དང་སློབ་ཕྲུག་ལ་སོགས་པའི་རིག་གཞུང་འཁྲབ་སྟོན་འདྲ་མིན་གནང་ཡོད་པའི་ནང་ནས་གཅིག་ནི་དཔྲལ་བ་རིག་གཞུང་ཞབས་བྲོ་ཚོགས་པ་ཡིན་པ་དེའི་སྐོར་ལ་ཚོགས་པའི་ཚོགས་གཙོ་ཚེ་རིང་གཡུང་དྲུང་ལགས་ཀྱིས་ངོ་སྤྲོད་འདི་གནང་སོང་། དེ་འདྲ་རིག་གཞུང་སྦྱང་ཡས་ཅིག་བྱུང་ཡོད་རེད། འདིའི་འགོ་ད་2009ལོ་ལ་ཚར་གཅིག་འགོ་བཙུགས་བཞག་རྒན་པ་རྣམས་ཀྱིས་ཨ་ནི་གཞུག་ནས་དེ་ཞིག་ཡང་མང་ཆེ་ཕྱི་རྒྱལ་ལ་ཕེབས་པའི་སྐབས་ཀྱི་ཨ་ནི་དེ་ཞིག་ལྷག་བཞག་དེ་ཡིན་དུས་ཨ་ནི་ཁ་སང་2017ནས་བཟུང་ནས་ཡང་ང་ཚོ་མུ་མཐུད་ནས་ཨ་ནི་དེ་སྦྱང་བརྡར་བྱས་ཡོད་རེད། ཨ་ནི་དེ་ག་གཞོན་སྐྱེས་ཡང་མང་པོ་ཞུགས་ཡོད་རེད། ཨ་ནི་རྒན་པ་ཡང་ཡོད། ཨ་ནི་གཞས་བསླབ་མཁན་ཚང་མ་ང་ཚོ་རྒན་པ་ཡིན། ད་རིང་གི་འདུ་འཛོམས་འདིར་བོན་པོའི་སེར་སྐྱ་མི་མང་1000ལྷག་ཙམ་གྱིས་མཉམ་ཞུགས་གནང་ཡོད་པ་དང་། དེ་བཞིན་ཉིན་མོ་དེར་ཀཏ་མན་ཌུའི་ནང་གློ་བ་དང་སྙེ་ཤང་ལ་སོགས་པ་བལ་ཡུལ་གྱི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་ཚོས་རང་རང་སོ་སོའི་དགོན་པར་ལོ་གསར་གྱི་མཛད་སྒོ་གོ་སྒྲིག་ཞུས་ནས་སྲུང་བརྩི་ཞུས་འདུག་བལ་ཡུལ་རྒྱལ་ས་ཀཏ་མན་ཌུ་ནས་ཚེ་བརྟན་ཡིན། དགའ་ལྡན་ཕོ་བྲང་ཡིག་ཚང་ནས་རོགས་དངུལ་གསོལ་སྩལ་འོག་འཛུགས་སྐྲུན་གནང་པའི་བན་དྷ་ར་ནོར་རྒྱས་གླིང་འབྲས་བཟོ་ཁང་གི་ཐོན་སྐྱེད་ཁག་འགྲེམས་སྟོན་དང་སྦྲགས་བོད་མིའི་སྤྱི་ཚོགས་ནང་ཚོང་སྒྱུར་གནང་རྒྱུའི་གསལ་བསྒྲགས་གནང་བའི་སྐོར་ཨོ་རྒྱན་བསྟན་འཛིན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2019ཟླ་བ་དང་པོའི་ཚེས་15ཉིན་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་གཉའ་ཁྲི་ཚོགས་ཁང་ནང་དུ་འཆར་འགོད་འགན་འཛིན་ཌོག་ཊར་དཀོན་མཆོག་བརྩོན་འགྲུས་ལགས་དང་ནང་སྲིད་དྲུང་འཕར་ཀརྨ་ཆོས་དབྱིངས་ལགས། དེ་བཞིན་རྒྱ་གར་དབུས་མ་ཧཱ་རཱཤ་ཏྲ་མངའ་སྡེ་ནང་ཡོད་པའི་བན་དྷ་ར་ནོར་རྒྱས་གླིང་བོད་མིའི་གཞིས་ཆགས་ཀྱི་མཉམ་འབྲེལ་ཚོགས་གཙོ་ཕུན་ཚོགས་བཀྲ་ཤིས་ལགས་དང་མཉམ་འབྲེལ་དྲུང་ཆེ་བསྟན་འཛིན་ཕན་བདེ་ལགས་ལྷན་ཞུགས་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་བའི་ཐོག་བན་དྷ་ར་གཞིས་ཆགས་ལ་དགའ་ལྡན་ཕོ་བྲང་ཡིག་ཚང་ནས་རོགས་དངུལ་གསོལ་སྩལ་གནང་བའི་ཐོག་གཞིས་ཆགས་འདིའི་ཐོན་སྐྱེད་གཙོ་བོ་འབྲས་འཐག་ཆེད་དུ་བཙུགས་གནང་བའི་འབྲས་ཀྱི་བཟོ་གྲྭ་དེ་ཕྱི་ལོ་2018ཟླ་བ་9 པའི་ཚེས་7ཉིན་ནང་སྲིད་བཀའ་བློན་འཁོར་ལྷ་ཚང་བསོད་ནམས་སྟོབས་རྒྱལ་མཆོག་གིས་དབུ་འབྱེད་གནང་བའི་རྗེས་སུ་ལས་གཞི་དངོས་སུ་ལག་བསྟར་གྱིས་གཞིས་ཆགས་དེའི་ཐོན་སྐྱེད་འབྲས་སྣེ་ཁ་བཞི་ཡོད་པ་དེ་འགྲེམས་སྟོན་དང་སྦྲགས་གཙོ་བོ་མཉམ་འབྲེལ་ནས་ཐད་ཀར་བོད་མིའི་ཚོགས་སྡེ་ཁག་དང་བོད་མི་ཚོར་ཚོང་གནང་རྒྱུ་ཡིན་པའི་སྐོར། བན་དྷ་ར་ས་གནས་འབྲས་འདི་འབྲིང་རིམ་གཉིས་པའི་གི་ཨ་ནི་ཁྲོམ་ར་གཉིས་པའི་ནང་ལ་ཡང་བཏོན་རྗེས། ཨ་ནི་ད་གང་ལྟར་བོད་རིགས་ང་ཚོ་གི་ཡུལ་གྱི་ཚོགས་པ་སྐྱིད་སྡུག་ཆ་ཚང་ནང་ལོགས་ལ་ཡང་བཀྲམ་ཐུབ་ཡག་གི་འདི་ནུས་པ་ཡོད། ནུས་པ་ཡོད་བྱས་ཙང་འདི་བཀྲམ་ཡས་ཡིན། ད་ཚོགས་པ་སྐྱིད་སྡུག་ཁག་གི་ཨ་ནི་ལྷན་རྒྱས་ཚོ་ད་ལྟ་གོང་ཚད་དང་སྤུས་ཚད་དང་དེ་ནས་གཟིགས་རོགས་གནང་། ཨ་ནི་དེ་ནས་གཟིགས་རྗེས་སྤུས་ཚད་རྩ་བ་ཉིད་ནས་ཞན་པོ་ཞན་པོ་ཡོད་མ་རེད། གོང་ཚད་ཞེ་དྲག་ཆུང་ཆུང་རེད། འབྲས་འཐག་འཕྲུལ་འཁོར་དེས་འབྲས་མྱུར་པོ་དང་ཕོན་ཆེན་པོ་འཐག་ཐུབ་ཀྱི་ཡོད་པར་སོང་བོད་པའི་གཞིས་མི་ཙམ་མ་ཡིན་པར་ཡུལ་མི་མང་པོ་ཞིག་ནས་ཀྱང་བེད་སྤྱོད་བྱེད་བཞིན་ཡོད་པ་རེད་ཅེས། བན་དྷ་ར་མི་མང་ལ་ཡ་ཨེ་ཀ་400ལྷག་ཙམ་ཞིག་ཡོད་མ་རེད། ཡིན་ནའི་འབྲས་འཐག་འདི་གིས་ཨེ་ཀ་100000ལྷག་ཙམ་གྱི་འཐག་ཡག་གི་ནུས་པ་ཡོད། ད་ལྟ་ཞུས་པ་ནང་བཞིན་ཆུ་ཚོད་1ལ་ཡ་ཀི་ལོ་4000ལྷག་ཙམ་འཐག་གི་ཡོད་རེད། འདི་ཡོད་དུས་ད་མི་མང་མང་པོ་ཞིག་ཞེ་པོ་ཅིག་རྒྱ་གར་ལ་ཡ་ཡུལ་མི་མང་པོ་ཞེ་པོ་ཅིག་ང་ཚོའི་གི་འབྲས་འཐག་མི་ཤིན་འདི་ཐོག་མ་རེད། བཙུགས་མཁན་འདི་ཐོག་མ་གྲས་རེད་ཤག་པཱ་ལགས་པཱ་ལགས་ནས་ཡོང་བསྡད་མཁན་གྱི་ད་མི་ཚང་མང་པོ་ཞེ་པོ་ཅིག་ཡོད་རེད། དེ་ལས་རྒྱ་གར་ཡུལ་མི་ད་འདི་ཚོ་གྲས་ད་ཡོང་བྱས་རེད་བ། ད་མི་ཤིན་འདི་གི་བརྒྱུད་ནས་ཁྱེད་རང་ཚོ་འབྲས་སྤུས་དག་པོ་ཞེ་པོ་ཆགས་སོང་ཟེར་བྱས་ད་འཚང་ཁ་ཤིག་ཤིག་བན་དྷ་ར་མཉམ་འབྲེལ་དྲུང་ཆེ་བསྟན་འཛིན་ཕན་བདེ་ལགས་ཀྱིས་ངོ་སྤྲོད་གནང་བར་གཞིགས་ན། ཁོང་རྣམས་རྡ་རམ་ས་ལར་ཡོང་དགོས་དོན་ནི་བོད་མིའི་ཚོགས་སྡེ་ཁག་གི་དབུས་ལས་ཁུངས་ཁག་འདིར་ཡོད་པར་སོང་དྲིལ་བསྒྲགས་དང་སྤུས་གཟིགས་ཡོང་བའི་རེ་འདུན་ཆེད་དུ་ཡོང་བ་ཞིག་དང་། གོང་ཚད་ཡང་སྒོར་40ནས་50བར་དང་སྤུས་ཚད་གང་ལེགས་ཡོད་ཅེས། འདི་གི་སྤུས་ཚད་འདི་ད་ང་ཚོ་ས་ཆ་གཞན་པ་དང་བསྡུར་བྱས་ནས་སྤུས་ཚད་གལ་སྲིད་འགྲན་བསྡུར་གནང་བར་བྱས་ནས་འདི་ང་ཚོའི་གི་སྤུས་ཚད་འདི་ཨང་ཀི་དང་པོ་ལ་སླེབས་ཀྱི་མེད་ན་ཨང་ཀི་གཉིས་པ་ལ་སླེབས་ཀྱི་ཡོད་ཟེར་བསྡུར་བྱས་ནས་ཞུ་ཡ་ཡིན། གང་ཡིན་ཟེར་ན་འདི་ང་ཚོའི་གི་འདི་ནང་ལ་སྤུས་ཚད་གཉིས་ཤིག་ཡོད་རེད། ཇེ་ཤི་རི་རམ་དང་ང་ཚོའི་གི་འདི་ཅི་ནོར་གཉིས་འདི་ཁོ་རང་གཉིས་ད་བཱ་སི་མ་ཏི་གི་ཀེ་ཊི་གོ་རི་ནང་ཚུད་ཀྱི་ཡོད་རེད་ཞུ་ཡིན། ཡང་མཉམ་འབྲེལ་ཚོགས་གཙོ་ཕུན་ཚོགས་བཀྲ་ཤིས་ལགས་ཀྱིས་འགྲེལ་བརྗོད་གནང་བར་གཞིགས་ན། གཞིས་ཆགས་ལ་འབྲས་ཀྱི་བཟོ་གྲྭ་འདིའི་ཆེད་དུ་དགའ་ལྡན་ཕོ་བྲང་ཡིག་ཚང་ནས་རོགས་དངུལ་ཧིན་སྒོར་འབུམ་157གསོལ་སྩལ་གནང་ཡོད་པ་དང་། དེ་བཞིན་ནང་སྲིད་ལས་ཁང་དང་འཆར་འགོད་ལྷན་ཁང་ནས་ཀྱང་མཐུན་འགྱུར་གནང་བར་ཐུགས་རྗེ་ཆེ་ཞུ་ཡ་ཡིན་ཅེས། ཕྱི་ལོ་2014ལོ་ལ་ཡ་རྒྱལ་བ་རིན་པོ་ཆེ་ང་རང་ཚོའི་ཕ་གིའི་བན་དྷ་ར་གཞིས་ཆགས་ལ་ཡ་ཆིབས་བསྒྱུར་གནང་བྱས། ཨ་ནི་གོང་ས་མཆོག་གིས་དགོང་མོ་ནི་ང་རང་ཚོའི་དེ་གཞིས་ཆགས་ཀྱི་འབྲས་འཐག་མི་ཤིན་ཆེད་དུ་འབུམ་157གསོལ་སྩལ་གནང་ཡོད་རེད། གསོལ་སྩལ་གནང་བྱས་ཨ་ནི་དེའི་ཐོག་ལ་ཡ་དགའ་ལྡན་ཕོ་བྲང་ནས་མཐུན་འགྱུར་གནང་བ་དེ་ལ་ཡ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་དང་། འབྲས་ཀྱི་བཟོ་གྲྭ་འདི་བརྒྱུད་ནས་མ་འོངས་བོད་མི་ཚོར་ལས་ཀའི་གོ་སྐབས་བསྐྲུན་ཐུབ་ཡ་དང་། དེ་བཞིན་འབྲས་འཐག་ཚར་བའི་རྗེས་ཀྱི་འབྲས་ཆག་གི་ཐུག་པ་བཟོ་ཡ་དང་། དེ་བཞིན་སྣུམ་བཟོ་ཡ་སོགས་ཀྱི་ལས་གཞི་ཁག་ཅིག་ཡོད་པ་དང་། ཐོན་སྐྱེད་ཁག་ཕྱི་ཡི་ཚོང་པ་བརྒྱུད་ནས་མ་ཡིན་པར་མཉམ་འབྲེལ་རང་ནས་ཐད་ཀར་ཚོང་སྒྱུར་ཞུ་ཡ་དེ་ནི་གཙོ་བོ་གཞིས་ཆགས་ཀྱི་མཉམ་འབྲེལ་བཤེར་རྟགས་897ཡོད་པ་དེ་དག་གི་ཁེ་ཕན་རང་གི་ཆེད་དུ་དམིགས་པ་ཞིག་ཡིན་ཅེས་མཉམ་འབྲེལ་དྲུང་ཆེ་བསྟན་འཛིན་ཕན་བདེ་ལགས་ཀྱིས་འགྲེལ་བརྗོད་གནང་སོང་། པར་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཡང་ཨ་མི་རི་ཀ་དང་རྒྱ་ནག་དབར་གྱི་ཚོང་དམག་གི་གྲུབ་འབྲས་ཁ་ཕྱོགས་ལ་ད་ཆ་འགྱུར་བ་ཕྲན་བུ་ཕྱིན་ཡོད་པ་གནད་དོན་དབྱེ་ཞིབ་པ་ཚོས་འགྲེལ་བརྗོད་གནང་བཞིན་ཡོད་ཅིང་། དེ་ཡང་རེས་གཟའ་ཟླ་བ་ཕྱི་ཟླ་དང་པོའི་ཚེས་14ཉིན་ཨེ་ཤི་ཡའི་རྒྱལ་ཁབ་ཁག་ནང་མ་རྐང་ཁྲོམ་ར་མར་ཆག་པ་མ་ཟད། རྒྱ་ནག་གི་དཔལ་འབྱོར་གྲུབ་འབྲས་ཡག་པོ་མེད་པའི་གནས་ཚུལ་བྱུང་ཡོད་པ་རེད། འདས་པའི་བདུན་ཕྲག་དེའི་ནང་ཨེ་ཤི་ཡའི་རྒྱལ་ཁབ་ཁག་ནང་གི་མ་ཤའི་རིན་གོང་ཉིན་དྲུག་རིང་བསྟུད་མར་ཆག་པའི་རྐྱེན་གྱིས། ཚོང་པ་རྣམས་ཀྱིས་ཁེ་བཟང་ཡོང་ཆེད་མ་ཤའི་ཁྲོམ་ར་མང་དག་ཞིག་ཚོང་འགྲེམས་བྱས་པ་དེས། གཙོ་བོ་ཧོང་ཀོང་ནང་གི་མ་ཤའི་རིན་གོང་བརྒྱ་ཆ་1དང་གྲངས་ཆུང་4མར་ཟགས་པ་དང་། ཐེ་ཝན་ནང་བརྒྱ་ཆ་ཕྱེད་ཀ། མ་ལེ་ཤི་ཡའི་ནང་གྲངས་ཆུང་9དང་རྒྱ་གར་ནང་གྲངས་ཆུང་8ཀྱིས་མར་ཟགས་ཡོད་འདུག། ཡང་ཕྱི་ཟླ་དང་པོའི་ཚེས་16་ཉིན་གནས་ཚུལ་ཐོན་པར་གཞིགས་ན། རྒྱ་ནག་གི་དཔལ་འབྱོར་ཉམས་རྒུད་འགྲོ་བཞིན་པ་སྐྱོབ་ཆེད་དང་དཔལ་འབྱོར་འཁོར་རྒྱུག་གི་ཆེད་གཞུང་གི་དབུས་དངུལ་ཁང་ནས་ཨ་མི་རི་ཀའི་ཌོ་ལར་ཐེར་འབུམ་80་ལྷག་སྣོན་འཇུག་བྱས་འདུག། གནད་དོན་དབྱེ་ཞིབ་པ་ཚོས་འདི་ནི་རྒྱ་ནག་གཞུང་ལ་ཨ་མི་རི་ཀ་དང་ཚོང་དམག་གི་རྐྱེན་པས་རྒྱ་ནག་གི་དཔལ་འབྱོར་ལ་དོ་ཕོག་ཆེན་པོ་འགྲོ་བཞིན་ཡོད་པའི་མཚོན་རྟགས་ཤིག་ཡིན་པར་ངོས་འཛིན་བྱེད་བཞིན་ཡོད་པ་རེད། དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་བཞུགས་སྒར་རྡ་རམ་ས་ལ་ནས་ཨོ་རྒྱན་བསྟན་འཛིན་ལགས་ཀྱིས་མདོ་འཛིན་གནང་སྟེ་བརྒྱུད་བསྒྲགས་ཞུ་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2017་ཟླ་བ་12་ཀྱི་ཚེས་25་ཉིན་རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་ནང་མཐོ་རིམ་སློབ་གྲྭའི་སློབ་ཕྲུག་རྣམས་ལ་བཀའ་སློབ་སྩལ་སྐབས། རྒྱ་ནག་གི་མཐོ་རིམ་མི་སྣའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐོག་ལ་བསམ་བློར་འགྱུར་བ་འགྲོ་བཞིན་འདུག་ཅེས་བཀའ་སློབ་འདི་ལྟར་སྩལ་གནང་མཛད་འདུག། ཨི་ཊ་ལི་གི་མེ་ཡར་དེ་འདྲའི་དགའ་རོགས་ཅིག་ང་ཚོ་རུག་རུག་བྱས་ཐུག། དེ་དུས་ཨེ་ནི་ཞོགས་ཀས་ཅིག་ང་ཚོ་མེ་ཡར་མཉམ་དུ་ལ་ཡོད། མེ་ཡར་ཕལ་བཅུ་གྲངས་ཅིག་མེད་འགྲོ་བྱས། ཨེ་ནི་ཚགས་པར་རྒྱག་མཁན་ཐུག་པ་རེད། ཨེ་ནི་ཚགས་པར་རྒྱག་མཁན་མི་གཅིག་གིས་ཨེ་ནི་རྒྱ་མིའི་ལས་བྱེད་པ་གཅིག་གིས་ཨེ་ནི་ཏཱ་ལའི་བླ་མ་བདུད་རེད་ཟེར་ནས་ལབ་བཞག། ག་འདྲ་རེད་ཟེར། ཨ་ནི་ངས་དེའི་ལན་དེ་ང་བདུད་ཡིན་ཟེར་ལབ་ཡིན། ང་རོགས་པ་ཡོད་ཟེར། ངས་འདུག་ཟེར་བྱས། ད་འཇབ་ཁྱོན་ནས་ཡོང་མ་རེད་པ་དེ། གད་མོ་ཤོར་ཡ་རེད་མ་གཏོགས་ང་བདུད་ཡིན་ཟེར་འདུག་ཟེར་ལབ་ཡིན། དེ་འདྲ་རེད། ད་དེ་ཚོའི་གྲས་དེ་ཁོ་རང་ཚོ་འཇབ་ཆུང་བ་རེད་པ། ག་གེ་ད་མངོན་སུམ་ལ་བསྙོན་བསྡད་མཁན་ཅིག་གིས། ཕན་ཡག་ཁྱོན་ནས་མེད་བསྡད་པ་ཅིག་རེད་པ། ད་རེས་ཁ་སང་རྒྱ་ནག་གི་མཐོ་རིམ་གྱི་མི་སྣའི་ནང་ལོགས་ལ་གཞི་ནས་ཅིག་ཏཱ་ལའི་བླ་མ་ལ་སྐྱོན་བརྗོད་བྱས་ནས་ཕར་འབུད་རྒྱག་བརྒྱབ་ན་ཕན་ཐོགས་མི་འདུག། ད་ཏཱ་ལའི་བླ་མ་ལ་ག་ལེ་ག་ལེ་འབྲེལ་བ་ཞིག་མཐུད་ཐུབ་ན། འདི་ཕན་ཐོགས་ཆེ་ཡོང་ཨ། དེ་འདྲའི་གི་བསམ་ཚུལ་ཅིག་དེ་རིང་ཁ་སང་ཡོང་གི་ཡོད་པའི་བཟོ་འདྲ་ཞིག་འདུག། ད་འདི་གཞུང་འབྲེལ་གྱི་སྲིད་ཇུས་ད་འགྱུར་བ་ད་གི་ཕྱིན་ཡོད་མ་རེད་དེ། གང་ལྟར་མཐོ་རིམ་གྱི་མི་སྣའི་ནང་ལོགས་ལ་དེ་འདྲའི་གི་བསམ་ཚུལ་འདི་ད་ཤུགས་ཆེ་རུ་ཆེ་རུ་འགྲོ་གི་ཡོད་པའི་བཟོ་འདྲ་ཞིག་འདུག་ཟེར། ད་འདུག་ལྟོས་དང་། ད་གང་ལྟར་རྒྱ་ནག་ནང་ལ་ནང་པ་ཡང་མང་པོ་ཞིག་སླེབས་ཀྱི་ཡོད་རེད། ཨེ་ནི། ཟླ་ཉིན་དུ་ཞིག་ལ་ཡ་པེ་ཅིང་ལ་ཚོགས་འདུ་ཅིག་ས་ལ་ཡ་དེ་འདྲའི་སྐད་ཆ་བྱུང་འདུག་བ། ཨེ་ནི་ང་ཚོས་ཏཱ་ལའི་བླ་མ་ལ་ཡ་སྐྱོན་བརྗོད་བྱས་བྱས་བྱེད་ཀྱི་ཡོད་རེད་དེ། ཏཱ་ལའི་བླ་མ་འཛམ་བུ་གླིང་ཕྱི་ལོགས་ལ་ཡ་དགའ་མོས་བྱེད་མཁན་དེ་མང་རུ་མང་རུ་འགྲོ་བསྡད་ཀྱི་འདུག། དེ་འདྲའི་སྐད་ཆ་བྱུང་ཤག། ད་ང་ཚོས་ཏཱ་ལའི་བླ་མ་ལ་ཡ་ཅིག་སྲིད་ཇུས་འཛིན་སྟངས་ད་ཅིག་མི་འདྲ་ཅིག་ད་བཟོ་དགོས་ཀྱི་མ་གཏོགས། ཁ་བྲལ་བ་རེད་ཁ་བྲལ་བ་རེད་ཟེར་འདུག་ཟེར་ལབ་ཤག་གཅིག་པོ་གིས་ཕན་ཡག་གང་ཡང་མི་འདུག། དེ་འདྲའི་སྐད་ཆ་ཡོང་བསྡད་ཤག་ཤེས་སོང་ང་། བྱས་ཙང་རིམ་པས་རིམ་པས་ཀྱིས་འགྱུར་བ་ཅིག་འགྲོ་གི་ཡོད་པའི་བཟོ་འདྲ་ཞིག་འདུག། ད་ལྟ་དེ་འདྲའི་གི་ཅིག་གི་གང་ལྟར་འགྱུར་བ་འགྲོ་ཡ་དེ་ཚོ་གྲས་དེ་ང་ཚོ་ཕྱོགས་གཅིག་ནས་གཞིས་ལུས་རྒྱ་ཆེ་མི་མང་གི་ལྷག་བསམ་སྙིང་སྟོབས་འགྱུར་བ་མེད་པ་ཞིག་བསྡད་ཀྱི་ཡོད་རེད། གཉིས་ནས་ང་ཚོ་བཙན་བྱོལ་ལ་ཡོད་མཁན་ཚོས་ཡང་དངོས་གནས་བོད་མི་རིགས་ཀྱི་ཚབ་བྱེད་མཁན་ཅིག་གིས་ཁོ་ར་ཕ་གིའི་གོང་བུ་ཅིག་འདུག་ད་བསྡད་ནས་ཡོད་པ་ཡིན་དུས། དེ་གི་གང་ལྟར་རྒྱ་མིས་ནག་བསུབ་ཨིག་ནོར་བྱེད་ཐུབ་ཡ་མེད་པ་ཅིག་གིས་ད་ཆགས་ཡོང་གི་ཡོད་རེད་ས། དེ་འདྲ་ཡིན་དུས་ཁོ་རིམ་པས་རིམ་པས་ཀྱི་ཅིག་གི་བོད་རྩ་དོན་དེ་འགྱུར་བ་ཏན་ཏན་འགྲོ་གི་རེད། ཨེ་ནི་གལ་ཆེ་ཤོས་ང་རང་ཚང་མ་ལོ་ཨ་ད་ནང་བཞིན་བྱས། ཚང་མ་ལོ་སློབ་སྦྱོང་ལ་ཡག་པོ་དོ་སྣང་བྱས། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་བུད་མེད་ཀྱི་ལེ་ཚན་ནང་བོད་ཀྱི་བུད་མེད་རྩོམ་པ་པོ་ཉི་མ་མཚོ་ལགས་ཀྱིས་དབྱིན་ཇིའི་བྱིས་སྒྲུང་གི་དཔེ་དེབ་24་བོད་ཡིག་ནང་བསྒྱུར་ནས་རིམ་པ་དང་པོའི་བྱིས་སྒྲུང་དེབ་བརྒྱད་ད་ལྟ་དངོས་སུ་སྤྱི་ཚོགས་ཐོག་འགྲེམས་སྤེལ་གནང་བཞིན་ཡོད་འདུག། ལྕམ་མོ་མཚོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། རྣམ་པ་ཚོ་བདེ་མོ་ཡིན་ན། ཉེ་ཆར་བཙན་བྱོལ་སྤྱི་ཚོགས་ནང་བུད་མེད་རྩོམ་པ་པོ་ཉི་མ་མཚོ་ལགས་ཀྱིས་དབྱིན་ཇིའི་མུ་འབྲེལ་བྱིས་སྒྲུང་གི་ཀློག་དེབ་24་བོད་ཡིག་ནང་བསྒྱུར་ནས། རིམ་པ་དང་པོའི་བྱིས་སྒྲུང་དེབ་བརྒྱད་ད་ལྟ་དངོས་སུ་འགྲེམས་སྤེལ་གནང་སྟེ། བོད་ཀྱི་བྱིས་པ་ཆུང་ཆུང་ཚོའི་དགའ་མོས་བྱེད་སའི་བྱིས་སྒྲུང་ཀློག་དེབ་ཏུ་གྱུར་ཡོད་པ་རེད། དང་པོ་དེར་བུད་མེད་རྩོམ་པ་པོ་ཉི་མ་མཚོའམ་སྨྱུག་མིང་ལ་མུ་ཏིག་ལགས་ངོ་སྤྲོད་མདོར་བསྡུས་ཤིག་བྱས་ན། ཁོང་མོ་བོད་མདོ་སྨད་འབོ་ར་ནས་སྐྱེས་ཤིང་། ཕ་ཡུལ་ནས་དམའ་འབྲིང་བར་དུ་སློབ་གཉེར་གནང་རྗེས། སྤྱི་ལོ་1999་ལོར་རྒྱ་གར་ནང་བཙན་བྱོལ་དུ་འབྱོར་བ་དང་། དེ་ནས་སུ་ཇཱ་བོད་ཁྱིམ་དང་། དེའི་རྗེས་སུ་ནོར་གླིང་མཐོ་རིམ་སློབ་གཉེར་ཁང་དུ་སློབ་དཔོན་རབ་འབྱམས་པ་སློབ་མཐར་ཕྱིན་ཏེ། ད་ལྟ་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་སྲོལ་རྒྱུན་དང་སྲོལ་རྒྱུན་མ་ཡིན་པའི་ཐོན་སྐྱེད་འགན་འཛིན་གྱི་ཕྱག་ལས་གནང་བཞིན་པའི་ཞོར་དུ། མ་ཡུམ་ཞེས་པའི་ཚགས་ཤོག་འགྲེམས་སྤེལ་དང་། ད་ལྟ་ཚགས་ཤོག་དེ་དྲ་རྒྱའི་ནང་དུ་ཡང་སྤེལ་བཞིན་པ་རེད། ཉི་མ་མཚོ་ལགས་ནི་སྒྲུང་གཏམ་དང་སྙན་རྩོམ་འབྲི་མཁན་ཞིག་ཡིན་ཞིང་། ཁོང་མོས་སྤྱི་ལོ་2009་ལོར་འགྲེམས་སྤེལ་དཔར་སྐྲུན་གནང་བའི་ཟུར་ཞིག་ཅེས་པའི་བརྩམས་སྒྲུང་ཐུང་བ་བཅུ་ཁ་ཞིག་ཕྱོགས་བསྒྲིགས་ཀྱི་སྒྲུང་དེབ་དེ་ནི། བཙན་བྱོལ་བོད་ཀྱི་སྤྱི་ཚོགས་ནང་རང་གི་ཕ་སྐད་ནང་བུད་མེད་ཅིག་གིས་བརྩམས་སྒྲུང་རྩོམ་འབྲི་གནང་བ་ཐོག་མ་དེ་ཡང་ཆགས་ཡོད། ནམ་ཞིག་ཉི་མ་མཚོ་ལགས་འཇིག་རྟེན་འདིའི་ཆེས་རླབས་ཆེན་གྱི་ཨ་མ་ཞིག་ཏུ་གྱུར་བའི་དུས་སུ། ཁོང་མོའི་སྨྱུག་རྩེ་ལས་བཞུར་བ་དེ་ཡང་བཙན་བྱོལ་འཚོ་བའི་དགའ་སྐྱོ་ཆགས་སྡང་དང་། ཕ་ཡུལ་གྱི་དྲན་གདུང་ལས་བརྒལ་ཏེ། བྱིས་པའི་སློབ་གསོའི་རིག་གནས་ཐད་མནོ་བསམ་ཞིབ་མོ་གཏོང་དགོས་བྱུང་ནས། ཉེ་བའི་ལོ་འགར་ཉི་མ་མཚོ་ལགས་ནས་ལས་ཞོར་དུ་བྱིས་པའི་སློབ་གསོའི་སྐོར་གྱི་རྩོམ་ཡིག་འབྲི་བ་དང་། བྱིས་སྒྲུང་བོད་ཡིག་ནང་བསྒྱུར་བའི་ལས་དོན་ཐོག་འབད་འབུངས་གནང་བཞིན་ཡོད། གོང་དུ་བརྗོད་པའི་དབྱིན་ཡིག་བྱིས་སྒྲུང་དེབ་གྲངས་24་ཅན་ཞིག་བོད་ཡིག་ནང་བསྒྱུར་ནས་འགྲེམས་སྤེལ་བྱས་དང་བྱེད་མུས་ཡིན་པས། ཉི་མ་མཚོ་ལགས་ཀྱིས་ཐོག་མར་བྱིས་སྒྲུང་དེ་དག་ངོ་སྤྲོད་གནང་ཡོད། བྱིས་སྒྲུང་དཔེ་ཚོགས་འདི་ལ་དེབ་24་ཡོད། དེབ་24་དེ་རིམ་པ་གསུམ་ལ་དབྱེ་ཡོད། རིམ་པ་དང་པོ་ལ་དེབ་བརྒྱད། རིམ་པ་གཉིས་པ་ལ་དེབ་བརྒྱད། རིམ་པ་གསུམ་པ་ལ་དེབ་བརྒྱད། དེ་བཞིན་ཉི་མ་མཚོ་ལགས་ཀྱིས་དང་ཐོག་བྱིས་སྒྲུང་དེ་དག་བོད་ཡིག་ནང་བསྒྱུར་དགོས་པའི་ཀུན་སློང་ངམ་རྒྱུ་མཚན་བཞི་གི་ཐད་གསུངས་བྱུང་། ད་འདི་གཅིག་དེ་ག་རེ་ཡིན་ཟེར་ན། ད་ང་ཚོའི་གི་བཙན་བྱོལ་སྤྱི་ཚོགས་ལ་སློབ་གྲྭ་མང་པོ་རེད། ད་སློབ་གྲྭ་གི་ད་ཕ་མའི་ཚོགས་འདུ་ཡིན་ན་འདྲ། དེ་འདི་ལ་ང་མཉམ་ཞུགས་བྱེད་ཀྱི་ཡོད། མཉམ་ཞུགས་བྱེད་དུས་ཙམ་པ་ཕ་མ་མང་པོ་ཅིག་ད་བྱིས་སྒྲུང་གི་དེབ་ཉུང་དྲགས་ཀྱི་འདུག་བྱིས་པ་ལ་ཀློག་ཡ་བོད་ཡིག་གི་སྒང་ནས་ཅིག་དེབ་ཀློག་ཡ་མི་འདུག་ད་དེ་འདྲའི་གི་དཀའ་ངལ་ཅིག་ནམ་རྒྱུན་བཤད་བསྡད་ཡོད་ཀྱི་རེད། ད་ག་ནང་བཞིན་ངས་བྱིས་པ་དེ་ཚོ་དང་མཉམ་དུ་སྐད་ཆ་བཤད་པ་ཡིན། ཁྱོད་ཚོ་སྒྲུང་དེབ་འདི་ཀློག་ཚར་ཡིན་པས། འདི་ཀློག་ཚར་ཡིན་པས་ཟེར་ནས་སྐད་ཆ་དྲིས་དུས་ཙམ་ལ་བྱིས་པ་མང་ཆེ་བ་ང་ཀློག་ཚར་ཡིན། ད་ངས་དྲི་རྒྱུ་བྱིས་པ་ཚང་མ་གི་ཅིག་འདི་ཀློག་ཚར་ཡིན། འདི་ཀློག་ཚར་ཡིན། དེབ་ཡང་ངོ་ཤེས་ཀྱི་འདུག་ནང་དོན་ཡང་ཤེས་ཀྱི་འདུག་ད་ཡིན་ན་ཡང་ད་མུ་མཐུད་ནས་ཅིག་ཀློག་ཡ་གསར་བ་དེ་ཚོ་ལ་ཅིག་རེ་སྒུག་ཡོད་རྒྱུ་རེ་བ་ཡོད་རྒྱུ་གི་རྣམ་པ་ཅིག་ག་དུས་ཡིན་ན་མཐོང་བསྡད་ཀྱི་ཡོད། ཉི་མ་མཚོ་ལགས་ཀྱིས་རྒྱུས་ལོན་གནང་བ་ལྟར་ན། ད་ལྟ་བཙན་བྱོལ་སྤྱི་ཚོགས་ནང་བོད་ཡིག་ཐོག་བྱིས་སྒྲུང་ཀློག་དེབ་200་ཙམ་ལས་མེད་འདུག་ངའི་ངོས་ནས་ཅིག་ཞིབ་འཇུག་འདྲ་བོ་ཅིག་བྱས་པ་ཡིན། བཙན་བྱོལ་ནང་ཡོད་རྒྱུ་གི་ཅིག་བྱིས་པ་དེ་ཚོ་གི་བྱིས་དེབ་ག་ཚོད་ཙམ་འདུག་ཚང་མ་ང་རང་ངོས་ནས་ཅིག་བསྡུ་རུབ་ཅིག་བྱས། གྲངས་ཀ་ཅིག་བླངས། ཅིག་བལྟས་ཡོང་དུས་ཙམ་པ་ད་ང་རང་ལ་ཅིག་བྱིས་སྒྲུང་གི་དེབ་གྲངས་200་ལྷག་ཙམ་ཅིག་རག་སོང་། ད་200་ལྷག་ཙམ་ཅིག་རག་དུས་ཙམ་པ་ང་རང་གི་ཅིག་བྱིས་པ་གི་དུས་ཚོད་དེ་དང་བསྡུར་ན་ཅིག་ད་ལྟའི་བྱིས་པ་དེ་ཚོ་ཅིག་སྐལ་བ་བཟང་པོ་རེད་བསམ་ཡ་གི་ཚོར་སྣང་འདི་བྱུང་སོང་། བཙན་བྱོལ་ནང་བྱིས་པ་གཅིག་ལ་ཧ་ལམ་བོད་ཡིག་གི་བྱིས་སྒྲུང་དེབ་ཕྱེད་ཀ་ཙམ་ཡང་རག་གི་མེད་པའི་དཀའ་ངལ་ལས་བྱིས་སྒྲུང་གི་དཔེ་དེབ་བསྒྱུར་བའི་དགོས་གལ་སྐོར་གསུངས་བྱུང་། ད་དེ་ཡིན་དུས་ངས་ད་བཙན་བྱོལ་གྱི་བྱིས་པ་གི་ཁ་གྲངས་འདི་ལ་ད་ཞིབ་འཇུག་འདྲ་བོ་ཅིག་བྱས་པ་ཡིན། ང་ཚོ་བཙན་བྱོལ་ལ་ཅིག་སློབ་གྲྭ་ཁག་70་རྩ་གྲངས་ཅིག་ཡོད་རེད། 70་རྩ་གྲངས་ཀྱི་ཅིག་བྱིས་པ་གི་གྲངས་ཀ་དེ་ཚོ་ཅིག་དེ་ནི་ད་བྱིས་དེབ་ཀྱི་གྲངས་ཀ་དེ་ཚོ་ཅིག་དེ་ཨ་ནི་མཉམ་དུ་བསྡུར་ཚད་ཅིག་བླངས་དུས། ང་ཚོ་བྱིས་པ་གཅིག་ལ་བོད་ཡིག་གི་སྒང་གི་དེབ་དེ་ཀླད་ཀོར་ཚེག་ཀླད་ཀོར་ཀླད་ཀོར་དགུ་ད་འདི་མ་ཤེས་རག་གི་མི་འདུག་ད་འདི་འདྲའི་ཡིན་ན་ཡང་གནས་སྟངས་དེ་ཅིག་ཏོག་ཙམ་ཉམ་ཆུང་ཆུང་འདྲ་བོ་ཅིག་དང་ཡང་ཏོག་ཙམ་ཉུང་དྲགས་པ་ཡི་ཅིག་དཀའ་ངལ་ཅིག་མངོན་གསལ་དོད་པོ་འདྲ་བོ་ཅིག་ཆགས་སོང་། ཨ་ནི་འདི་འདྲའི་ཅིག་ལྟ་ན་ད་ཅིག་བོད་ཡིག་གི་བྱིས་སྒྲུང་དེ་ཅིག་མང་པོ་དགོས་ཀྱི་འདུག་བསམ་ཡ་གི་ད་སེམས་ཚོར་ད་མ་སོང་ན་ཤུགས་ཆེ་རུ་འགྲོ་སོང་། བཙན་བྱོལ་ནང་བྱིས་པ་ཚོ་ཆུང་ཆུང་དུས་སུ་བོད་ཡིག་ཀློག་དེབ་ཉུང་དྲགས་པའི་རྐྱེན་གྱིས་འཚར་ལོངས་སྐབས་བོད་ཡིག་ཀྱང་དབྱིན་ཇི་ལས་སྐྱོ་བའི་སྣང་ཚུལ་མཐོང་སྟེ། ཉི་མ་མཚོ་ལགས་ཀྱིས་ཨ་མ་ཞིག་གི་འགན་འཁྱེར་ནས་སྒྲུང་དེབ་དེ་དག་བསྒྱུར་བ་ཡིན་ཟེར། ང་རང་གི་བྱིས་པ་ཡི་ད་ལྟ་སློབ་གྲྭ་ཆུང་ཆུང་གཞི་རིམ་ལ་འགྲོ་གི་ཡོད་རེད། ད་ཡར་སླེབས་དུས་ཙམ་པ་ཡ་ག་འདྲས་སུ་ཆགས་ཀྱི་ཡོད་མེད་ཀྱི་འགན་དེ་ཡ་ཨ་མ་ཅིག་ལ་ཡོད་ཡི་ཆ་ནས། དེ་ནས་གནས་སྟངས་འདི་འདྲས་ཅིག་སྒང་ནས་ཡ་ཅིག་བྱིས་པ་ལ་ཅིག་བོད་ཡིག་གི་དཔེ་དེབ་ཀློག་ཡ་ག་ཚོད་མང་མང་ཟིག་ཅིག་པར་སྐྲུན་བྱེད་དགོས་ཡ་དང་མཁོ་སྒྲུབ་བྱེད་དགོས་ཡ་དང་། ད་འདི་འདྲས་ཀྱི་གནས་སྟངས་འདི་ད་ང་རང་ལ་ཅིག་ག་རེ་ཟེར་དགོས་རེད། ད་ཁ་གསལ་བོ་འདྲ་བོ་ཅིག་འགན་ཆེན་པོ་འདྲ་བོ་ཅིག་རེད་བསམ་བསམ་འདི་འདྲས་བྱུང་སོང་། དེ་མིན་གོང་བརྗོད་བྱིས་སྒྲུང་ཀློག་དེབ་དེ་དག་གི་དམིགས་བསལ་ཁྱད་ཆོས་ནི་སྒྲུང་གི་བརྗོད་བྱ་དང་རྗོད་བྱེད་ཚིག་དེ་དག་བྱིས་པའི་བློ་དང་འཚམ་པ། དེ་ནས་རི་མོ་དེ་དག་མ་རྩོམ་དབྱིན་ཡིག་ཡིན་ན་ཡང་མི་རིགས་བྱེ་བྲག་པའི་ཆས་གོས་དང་རིག་གཞུང་ལ་འབྲེལ་བ་མེད་པར། རྒྱལ་ཁབ་གང་ཞིག་གི་བྱིས་པས་རི་མོ་དཔེ་དེབ་འདི་ཀློག་པ་ཡིན་ན་ཡང་མི་རིགས་གཞན་པའི་ཤན་ཤུགས་ཞུགས་པའི་ཆགས་ཞེན་མེད་པར་རི་མོ་གཙོ་བ་སེམས་ཅན་ཡིན་པ་དང་། དེ་ནས་དེབ་རེ་རེའི་མཇུག་ཏུ་སྦྱོང་ཚན་སྦྱར་ནས་བྱིས་པ་ཚོས་སྒྲུང་དེབ་ཐད་རྒྱུས་ལོན་ཡོད་མེད་བརྟག་པ་དང་རིག་པ་གཏོང་ཐབས་སོགས་བྱས་ཡོད་པ་གསུངས་ཡོད། རྣམ་པ་ཚོ་དེ་རིང་གི་ལེ་ཚན་གཏོང་མཚམས་འདི་ནས་འཇོག་རྒྱུ། ལེ་ཚན་འདིའི་བརྙན་པར་སྒྲིག་སྦྱོར་བ་རྟ་མགྲིན་དབང་ཕྱུག་ལགས་ཡིན། ད་བདེ་མོ་བྱོས། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་གདོང་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོ་བཞུགས།